གཉིད་དང་ཤོར་འགྲོ་གི་ཡོད་རེད་བ། དེ་ཐང་ཆད་འགྲོ་གི་ཡོད་རེད་བ། དེའི་སྐབས་ན་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་ལ་ཐང་ཆད་འགྲོ་གི་རེད་ར། དེའི་སྐབས་ལ་ག་རེ་བྱེད་དགོས་རེད། ཐང་ཆད་སེམས་དེ་རེད་བ། རྨུགས་པའི་སེམས་དེ་ལ་ཐད་ཀར་ལྟ་དགོས་རེད་བས། དཔེར་ན་ང་རང་གི་སེམས་དང་ན་རྨི་ལམ་ནང་འགྲོ་གི་འདུག་ཅི་ཡོད་རེད་བ། རྨུགས་པའི་སེམས་དེ། དེའི་ངོ་བོ་ལྟ་དགོས་རེད་བས། ཡང་ན་ད་ང་ཨུ་ཚུགས་རྒྱབ་ཤུགས་རྒྱབ་ད་ང་ཡིན་གཅིག་མིན་གཅིག་ད་དྲན་ཤེས་སྐྱོང་ཤུགས་རྒྱབ། ཡང་ན་ང་སྒོམ་དཔེ་མཚམས་ཞོག་དགོས་རེད་བས། ག་རེ་བྱེད་དགོས་རེད། སྒོམ་ལ་ཐུང་ཐུང་རྒྱག་དགོས་རེད། རྒྱག་ཚེ་ཚུགས་དེ་ཞོགས་ཀས་ཐོག་མ་སྐྱ་རེངས་ཤར་ནས་ཉི་མ་མ་ཤར་བར་ཏིས་ཚེ་ཚུགས་དེ་ཡག་ཤོས་ཡིན། ད་དེ་ཁོ་ཚོ་ཡོང་གི་ཡོད་མ་རེད། སྒོམ་ག་དུས་རྒྱབ་ན་སྒོམ་ཡུན་ཐུང་ཐུང་རྒྱབ་དེ་ཕར་མིང་ཚོགས་རྒྱག་མིང་ཚོགས་རྒྱབ་པའི་སྒོམ་དེ་གཡུག་མི་ཡོང་ནས། དེ་ནི་ད་ཨོ་ད་ང་སྒོམ་རྒྱག་གི་མི་འདུག་ད་ང་ཉལ་གི་འདུག་ཨ། ཉལ་ན་སེམས་ག་རེ་འདུག་རྣམ་རྟོག་ག་རེ་རྣམ་རྟོག་ག་ཅི་དེ་ཧ་གོ་ཅི། དེ་ནི་ཚོར་བ་ག་རེ་སྐྱེ་གི་ན་ཧ་གོ་ན་དེ་ཚོར་བ་ཐམས་ཅད་དེ་ནི་ཕར་བཞག་ཕར་བཞག་ན་དེ་ནི་ཆུ་དང་རླབས་ནང་བཞིན་ཕར་མེད་ཀྱི་བརྟག་དཔྱད་མང་པོ་མ་གཏོང་། རྣམ་རྟོག་ལ་བརྟག་དཔྱད་མང་པོ་མ་གཏོང་དེ་ནི་བཞག་ཀྱང་ན་དེ་རྣམ་རྟོག་གནོད་པ་མེད་པ་འདྲ་བ་དེ་ནི་སྤྱོད་ལམ་ཐམས་ཅད་ལ་ཟད་ཆགས་ན་དེ་ནི་སྤྱོད་ལམ་ཐམས་ཅད་སྒོམ་ཨུ་ཚུགས་རྒྱག་ཡིན་མ་རེད། ཨུ་ཚུགས་རྒྱག་ན་ཐང་ཆད་དེ་ནི་འདི་དེ་ཡོང་རེད། སྤྱིར་བཏང་ཐང་ཆད་ཡ་དེ་རྒྱུན་དུ་དེ་ནི་རི་ལྷུག་ལྷུག་དེ་བསྡད་ཀྱི་ཡོད་རེད། དེ་རླུང་དེ་བརླག་འགྲོ་གི་ཡོད་རེད། རྟོགས་ཀྱི་རླུང་དེ་ལྟེ་བ་ལ་ཡོད་རེད། རྒྱུན་དུ་དམ་བཅའ་གཅིག་དེ་རིང་མི་ཚེ་དགའ་ཚོར་དྲང་མོ་ཡོད་ག་དེ་དེ་ན་དེ་ལ་སེམས་གསལ་བོ་བྱེད། དཔེར་ན། སེམས་གསལ་བོ་བྱེད་དེ་ལ་དེ་རིང་དེ་རེད། དེ་ལ་གོམས་སོང་ན་དེ་རྒྱུན་མ་སྒོམ་མ་བརྒྱབ་ན་ཐང་ཆད་ཡོང་མི་སྒོམ་བརྒྱབ་ན་ཐང་མ་ཆད་པ། སྒོམ་མ་བརྒྱབ་ལ་དེ་ཐང་ཆད་རྣམ་རྟོག་མང་པོ་ཅིག་དེ་འདྲ་བོ་ཆགས་འོང་ན་དེ་གོམས་གཤིས་ཡག་ཤོས་ཆགས་ཀྱི་རེད།